བོད་ཀྱི་བརྙན་འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེང་སྐབས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལའང་ནུབ་ཕྱོགས་པའི་ཤན་ཤུགས་ཆེ་བའི་རྐྱེན་གྱིས་སྐྱེས་སྐར་དང་གང་འདོད་སྲུང་བརྩི་ཞུ་སྐབས་སྤྲི་གོར་རམ་དབྱིན་སྐད་ནང་ལ་ཀེག་དེ་མེད་ན་མེད་ཐབས་ཤིག་ཆགས་ཡོད་པ་རེད། དེ་ཙམ་དུ་མ་ཟད་སྤྲི་གོར་རིགས་མི་འདྲ་བའི་མངར་རྫས་དེ་ཚོ་མང་ཚོགས་ཀྱི་དགའ་མོས་ཆེན་པོ་དང་ཁྲོམ་རའི་ནང་ལ་ཚོང་རྒྱུག་ཆེན་པོ་ཡོད་པའི་ཚོང་ལས་ཤིག་ཀྱང་ཡིན། རྟེན་འབྲེལ་བཟང་མོ་ལགས་ཀྱིས་ལོ་9་ལྷག་གི་གོང་ནས་སྤྲི་གོར་བཟོས་ཏེ་ཚོང་རྒྱུག་ལས་དོན་གཉེར་བཞིན་པ་མ་ཟད། སྤྲི་གོར་བཟོ་རྒྱུའི་ཐད་ལ་དམིགས་བསལ་སྦྱོང་བརྡར་དེ་འདྲ་གང་ཡང་མེད་པའི་ཐོག་ནས་ཁོང་རང་ཉིད་ཀྱིས་སྦྱང་བརྩོན་བྱས་ཏེ་ཤེས་པ་དང་། ད་ལྟའི་ཆར་བཞུགས་སྒར་རྡ་རམ་ས་ལའི་ས་ཁུལ་དུ་ཝེ་སེ་བེ་ཀ་རི་ཞེས་མང་ཚོགས་ཀྱིས་དགའ་པོ་ཆེན་པོ་བྱེད་སའི་སྤྲི་གོར་ཚོང་ཁང་ཞིག་རང་མི་རང་ལས་ཐོག་གཉེར་བཞིན་པ་རེད་འདུག་དེ་རིང་ང་ཚོའི་ལས་རིམ་ཐོག་རྟེན་འབྲེལ་བཟང་མོ་ལགས་ཀྱིས་སྤྲི་གོར་བཟོ་ཚོང་གི་སྒྲུབ་ཞུའི་སྐོར་ལ་གཟིགས་འབུལ་ཞུ་གི་ཡིན། ངའི་མིང་རྟེན་འབྲེལ་བཟང་མོ། ང་ད་ལྟ་མེག་ལོར་གྷན་ཇི་ནང་ལོགས་ལ་བེ་ཀ་རི་ཆུང་ཆུང་ཅིག་ཡོད་རེད། མོ་སི་ཊི་པོ་པུ་ལར་ནང་ལོགས་ལ་ད་ལྟ་སྐད་གྲགས་ཆེན་པོ་ནང་ལོགས་ལ་སླེབས་བསྡད་རེད། ཊི་རིབ་ཨེཌ་ཝའི་ཛར་ལ་ཨང་ཀི་དང་པོ། ད་དུང་ཨེ་འདྲ་ཊེ་རེ་ཝེལ་ཝེབ་སའིཊ་དང་དེ་ཚོ་དཔེ་མང་པོ་ལ་ཨང་ཀི་དང་པོ་ག་ཅིག་བྱ་དགའ་ཡང་རག་ཡོད་རེད། བེ་སི་ཊི་བེ་ཀ་རི་ནང་ལོགས་ལ། ངེད་ཀྱི་དེ་ཝེ་སེར་བེ་ཀ་རི་2012་ལ་འགོ་བཙུགས་རེད། ཝེ་སེར་ལབ་ན་ངའི་བུ་མོ་མིང་། ཝེ་སེར་ད་ལྟ་མོ་འཛིན་གྲྭ་10་པ་ལ་ཡོད་རེད། ཨ་པར་ཊི་སི་ཝི། 2012་ལ་ང་དང་པོ་འགོ་བཙུགས་རྒྱག་སྐབས་དུ་300,000་ག་ཅིག་བུ་ལོན་ངས་དང་པོ་མི་གཞན་པ་འགྲམ་ནས་པར་སོ་ནལ་ལོན་ལེན་ཡིན། ཨ་ནི་300,000་འདི་ང་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་གང་ཟག་ཀ་བར་བྱེད་ཐུབ། དང་པོ་དེ་བ་ལ་བེ་ཀ་རི་ཨེག་སི་ཌེན་ཊལ་བེ་ཀར་རེད། ཨེ་ཛ་ཨེ་ཅེ་ལེན་ཇི་ལེན་ཡིན། འདི་ནི་ངེད་ལ་ངའི་ལས་ཀ་འདྲ་མི་འདྲ་མང་པོ་བྱེད་མྱོང་ཡོད། ཀིན་ཌར་གར་ཌེན་ལ་ཊི་ཆར་བསྡད་མྱོང་ཡོད། ཀོ་རི་ཡན་ཀམ་པ་ནི་ལ་ཨ་ཀའུན་ཊེན་མེ་ནེ་ཇར་བསྡད་མྱོང་ཡོད། འདི་ནི་ངེད་ལ་བེ་ཀ་རི་འགོ་བཙུགས་མཁན་ནི་ངེད་ལ་ང་ཉི་མ་གཅིག་ལ་ལས་ཀ་ལྔ་མཉམ་དུ་བྱེད་ཀྱི་ཡོད། ཕལ་ཆེར་ལྟ་ན་ཨ་ཀའུན་ཊེན་མེ་ནེ་ཇར་ཨོ་སི་ཊ੍ེ་ལི་ཡན་ཀམ་པ་ནི་ལ་ཡོད་རེད། Door to door health and beauty product བཙོང་གི་ཡོད། ཨ་ནི་དེ་རྗེས་ལ་བྷ་སི་ཊི་ཀེ་ཊི་ཡང་ཨོན་ལའིན་བཙོང་གི་ཡོད། ཧེན་མེཌ་པྲོ་ཌག་བཟོ་གི་ཡོད། པ་ལ་སི་དགོང་དག་མཚན་ལ་བྷི་རེཌ་དང་དེ་ཚོ་རྒྱ་སུ་ཀེག་དང་དེ་ཚོ་ཡུ་ཊུབ་ནས་ལྟ་གི་ལྟ་གི་ཨ་ནི་དེབ་ལོ་དེ་ཚོ་ཚང་མ་སེལཕ་ཊོཊ་རེད། ཨ་ནི་དེ་ཚོ་གི་ནས་ཉི་མ་གཅིག་ལ་ལས་ཀ་ལྔ། ང་ལོ་གཅིག་གང་ཟག་ཕྱིན། ཨ་ནི་དེ་ཚོ་གི་ནས་དེ་སྤེ་ཤ་ས་བུ་ལོན་300,000་ག་ཅིག་བུ་ལོན་པར་སོ་ནལ་ལོན་ལེན། ཨ་ནི་ང་རང་དང་པོ་བེ་ཀ་རི་སི་ཊར་ཊི་བྱས། དཀའ་ལས་ད་མི་ཚང་མ་ལ་ཏེས་ཏེས་སི་ཊར་ཊིང་ལ་ཡོད་རེད། ང་ལ་ཡང་དང་པོ་འགོ་བཙུགས་རྒྱག་སྐབས་དུ་ནས་ཁང་པ་སྦྱིན་བདག་གིས་ཡང་ལབ་རེད། འདི་ས་ཆ་དཔེ་ཁུག་ཀྱོག་ས་ཆ་རེད། དེ་ལ་མི་ཡོང་གི་མ་རེད་ལབ་རེད། ཡིན་ན་ཡང་ང་ད་ཇསི་ཊི་ང་རང་ཊེ་ལེན་ཊི་ལ་ཊ་རསི་ཊི་བྱས་ནས་100%་སྤྲད་ནས་ཨ་ནི་ང་རང་ལས་ཀ་བྱས། ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་བུ་ལོན་གང་ཟག་སྤྲད་ཐུབ། ཨ་ནི་འདི་སེམ་ས་ཆ་འདི་ལ་ང་ལོ་8་བསྡད་རེད། ཨ་ནི་ད་ལྟ་ང་ལ་དེ་ས་ཆ་ཆེན་པོ་ད་ལྟ་ཇོ་གི་ཝ་ར་ལམ་ཁ་ལ་ད་ལྟ་རུཕ་ཊོབ་དང་འདི་ཚོ་ཡོད་རེད། བེ་ཀ་རི་ཝ་རའི་ཊིས་དང་འདི་ཚོ་ང་ལ་སྣ་ཁ་འདྲ་མི་འདྲ་ཡོད་རེད། འདི་ཚོ་རྒྱ་ལ་ཕལ་ཆེར་ད་ན་ཧེལ་ཐི་སྒང་ལ་ད་ལྟ་མི་དཔེ་མང་པོ་འདི་ཚོ་མངར་མོ་ཡང་དགོས་རེད། ཧེལ་ཐི་ཀོན་ཤིས་ཡང་དགོས་རེད། འདི་ནང་ལོགས་ལ་གུ་ལུ་ཊེན་ཕི་རི། ཤུ་གར་ཕི་རི། ཝི་གན། ཨ་ནི་འདི་ཚོ་རྒྱ་ལ་སྣ་ཁ་འདྲ་མི་འདྲ། ད་ལྟ་པ་ལས་མེག་ལོར་ལ་ས་ཆ་གཞན་པ་ལ་མ་རག་ཡའི་ཅ་ལག་འདི་ང་ལ་ཡོད་པ་རེད། ད་དུང་མི་འདི་ཚོ་རྒྱ་གི་ཨེག་སི་པེག་ཊེ་ཤན་ཡང་འདི་ཚོ་རྒྱ་ལ་མེད་ན་སོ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 ་ཨོར་ཌར་སྤྲད་ཡོད་རེད། ཨ་ཅག་ང་ཚོ་རྒྱ་ལ་འདི་གམ་ཨེ་འདྲ་འདྲ་བོ་དགོས་རེད་ལབ། ཨ་ནི་ང་པ་ལས་ང་རང་ཊ་རའི་བྱེད་ཀྱི། རྟག་པར་ཨེག་སི་པེ་རི་མེན་ཊི་བྱས་ཏེ། Baking, it's more like a science. ཨ་ནི་འདི་སྒང་ལ་ཨེག་སི་པེ་རི་མེན་ཊི་འདྲ་བོ་བྱས་བསྡད་ན་ང་རང་ཡ་ཡི་སྐྱིད་པོ་འདུག་པ་ལས་འདི་སྒང་ལ་ཌི་ཛའིན་དང་ཌེ་ཀོ་རེ་ཤན། ད་ལྟ་ང་ལ་ཡོད་རྒྱུ་ཀེག་དེ་ཌེ་ཀོ་རེ་ཤན་སྒང་ལ་ལས་ན་ ཧེ་རི་པོ་ཊར་དང་ཐིམ་ཀེག་ཡོད་རེད། འདི་ཚོ་ག་ལ་མི་འདི་ཚོ་ག་གི་ག་རེ་བསམ་བློ་འདི་ཡོད་ན་ཨ་ནི་ཐིམ་ཀེག་ཡང་ང་ད་ལྟ་འདི་རྟག་པར་སྦྱང་བསྡད་ཀྱི། སྦྱང་གི་སྦྱང་གི་ཨ་ནི་བཙོང་གི་བཙོང་གི་ཀ་སི་ཊ་མར་གི་ཕིཌ་བེག་ཡག་པོ་དཔེ་སླེབས་ཀྱི་རེད། ང་ཚོ་ཨིན་སི་ཊ་གྲམ་ལ་ཡང་ཡོད་རེད། ཝེ་སིར་བེ་ཀ་རི། ད་ཕལ་ཆེར་ཚོང་ལབ་ན་ད་ཉི་མ་གཅིག་ལ་ཀེག་ག་ཚོད་བཟོ་གི་དང་འདི་ཚོ་ལབ་ན་ཀ་སི་ཊ་མར་མི་སུ་གང་ཧ་གོ་ཡོད་མ་རེད། མཚམས་མཚམས་ལ་ད་དགོང་དག་མཚན་མཚན་ག་ཉི་མ་གཉིས་གསུམ་བེད་ནང་མ་འགྲོ་ནི་དེ་ལ་ག་ལས་ཀ་བྱེད་དེ་གི་ངེས་ཀྱི་ཡང་མེད། ཕལ་ཆེར་ཧ་ལས་ན་ངལ་གསོ་གི་ཆུ་ཚོད་1-2་ནས་མང་རག་གི་མ་རེད། མཚམས་མཚམས་ཁ་ཆེ་ན་བེ་ཀར་ང་རང་གཅིག་པོ་རེད། ང་མི་གཞན་པ་ལ་ལབ་ཀྱི་ཡང་མེད། ཨ་ནི་ཧེལ་པར་དང་འདི་ཚོ་ཞེ་དྲག་ཡོད་མ་རེད། ཝ་རའི་ཊི་དེ་ལ་མོ་སི་ཊི་པོ་པུ་ལར་ད་ལྟ་ཨོན་ལའིན་ལྟ་ན་ཀེ་རོཊ་ཀེག་དང་ཝོལ་ནཊ་ཊར་ཊི་མོ་སི་ཊི་པོ་པུ་ལར་སྒང་ལ་སླེབས་ཡོད་རེད། པ་ལ་སི་ཝི་གན་ཝ་རའི་ཊི། Gluten free, sugar free, vegan delight ཅིག་ཡོད་རེད། འདི་མོ་སི་ཊི་པོ་པུ་ལར་སྒང་ལ། པ་ལ་སི་ཅོག་ལེཊ་ཅི་ལི་ལོ་ལི་པོབ། Chocolate ganache with red chilli powder. འདི་ཡང་རྒྱ་གར་དང་དབྱིན་ཇི་དེ་ཚོ་ཡའི་ཧང་སང་གི་རེད། ང་ལ་རེ་གུ་ལར་ཀ་སི་ཊ་མར་དེ་ལ་ཨོ་སི་ཀྲེ་ལི་ཡ་དང་དེ་ཚོ་ག་གི་རེ་གུ་ལར་ཀ་སི་ཊ་མར་ཡང་ཡོད། མར་ཀེཊ་ནང་ལོགས་ལ་ཀམ་པི་ཊི་ཤན་དང་བེ་ཀ་རི་དཔེ་མང་དྲགས་ནས་ཀམ་པི་ཊི་ཤན་དཔེ་མང་པོ་ཡོད་རེད། དེ་ནང་ལོགས་ལ་ང་ག་དུས་ཡིན་ན་ཊ་རའི་བྱེད་ཀྱི་དེ་མར་ཀེཊ་ནས་ལོགས་ཀ་ད་ཕལ་ཆེར་ལྟ་ན་ཝོལ་ནཊ་ཊར་ཊི། ཝོལ་ནཊ་ཊར་ཊི་བྱས་ཙང་ཀབ་ཀེག་གཞན་པ་དེ་ཚོ་བར་ཐི་ཌེ་ཀེག་ལ་མང་ཆེ་བ་མར་ཀེཊ་ག་ཅིག་ཀྲིམ་བེད་སྤྱོད་བཏང་གི་རེད། ངེད་ཀྱིས་ཨི་ཊ་ལི་ཡན་བ་ཊར་ཀྲིམ་བེད་སྤྱོད་བཏང་དགོས་རེད། འདི་ཚང་མ་ནེ་ཅུ་རལ་ཨིན་གྷི་རི་ཌི་ཡེན་ཊི་སི་རེད། ཨེག་ཝའིཊ། ཤུ་གར། མར་དེ་ཡང་ཨ་མུལ་བ་ཊར་ང་ཚོ་ཡག་ག་དེ་བེད་སྤྱོད་བཏང་གི། ཨ་ནི་དེ་ཏེས་མར་ཀེཊ་ལ་མ་རག་ཅ་ལག་དེ་ང་ལ་ཡོད་ར། ཨ་ནི་མི་དེ་ཚོ་སྐོར་ར་རྒྱག་ནས་ངའི་ཀ་སི་ཊ་མར་ང་འགྲམ་ལ་སླེབས་ཀྱི་རེད། བར་ཐི་ཌེ་ཀེག་དང་དེ་ཚོ་ཨོ་ཌར་བྱེད་ཀྱི་རེད། ཕལ་ཆེར་ཀབ་ཀེག་ད་ལྟ་ང་ཚོ་ག་ཅིག་མི་སྤུ་གུ་ལོ་གཞོན་ཤོས་དེ་ཚོ་དཔེ་དགའ་བོ་བྱེད་ཀྱི་རེད། ཀེག་དང་དེ་ཚོ་མང་ཆེ་བ་དེ་ཚོ་ག་ལ་ནེ་ཅུ་རལ་ཨིན་གྷི་རི་ཌི་ཡེན་ཊི་སི་བེད་སྤྱོད་བཏང་། ཨ་ནི་ཀེ་མི་ཀལ་དང་དེ་ཚོ་ཞེ་དྲག་བེད་སྤྱོད་བཏང་གི་མེད། ང་ཚོ་གི་2016་ནས་སི་ཊར་ཊི་ཡིན། གོང་ས་མཆོག་འཁྲུངས་སྐར་ལ་ཨ་ནི་ང་ཚོ་ཕོ་བྲང་ལ་མཛད་སྒོ་ཡོད་སྐབས་དང་ཨ་ནི་ང་ཚོ་ཞལ་འདེབས་ཕུལ་གྱི་མི་མང་ལ། 2016་ལ་ཕལ་ཆེར་ཚར་དང་པོ་ཡིན་གྱི་རེད། ཀབ་ཀེག་550་ཞལ་འདེབས་ཕུལ་ཡིན། 2017་ལ་ཀི་ལོ་150་ཕུ་རུཊ་ཀེག་འདིའི་རྗེས་ལ་2018་ལ་ང་ཚོ་ཀི་ལོ་200། ཨ་ནི་ད་དུང་དེ་ནས་མང་བ་བྱེད་ཡས་ཀྱི་ང་དཔེ་རེ་བ་ཡོད་ར། ཡིན་ན་2019་ལ་ང་ཡའི་དཀའ་ལས་འཕྲད་སོང་། ངེད་ཀྱིས་ག་ལབ་དགོས་རེད། ང་ལ་ཨེཊ་ལིསཊ་ཞལ་འདེབས་ཕུལ་རྒྱག་སྐབས་དུ་ཨ་ནའུན་སི་མེན་ཊི་ལ་ cake donate by Veser Bakery ལབ་ནས་དགོས་རེད་ལབ་ནས། ཨ་ནི་2019་ལ་ངེད་ཀྱིས་ཀི་ལོ་200་ཞལ་འདེབས་ཕུལ་གྱི་འདི་ཡོད་ར། ཨའི་ཌི་ཡ་དང་འདི་ཚོ་ཡོད་རེད། ཀེག་གང་ཚ་བཟོས་ཚང་མ་བྱས་ཚར་རྗེས་ལ་ཟླ་བ་གཅིག་ངས་སྔོན་ལ་ད་གང་ཚ་འདི་བྱས་རེད། ཡིན་ན་ཡང་ས་ཆ་དང་འདི་ཚོ་མིང་རག་ཡས་དཔེ་དཀའ་ལས་ཁག་པོ་འདུག་ཨ་ནི་འདི་རྗེས་ལ་བྱུང་མ་སོང་ར། ཨ་ནི་ཏེས་སེམས་ཤུགས་ཏེས་མ་ཆག་ཡས་བྱ། ང་བྱེད་སྟངས་མ་ཤེས་ཡིན་ན་ང་ག་རེ་ཡིན་ན་ང་རང་མགོ་ཚོས་མ་སོང་། ཡིན་ན་ཡང་ད་མ་འོངས་པ་ང་ཞལ་འདེབས་ཕུལ་ཡས་ག་ཅིག་དེ་མི་འདུག་སེམས་ཤུགས་ཏེས་ཆག་སོང་། ད་ལྟ་ང་པེན་སིལ་ཊི་ཨོར་ག་ནའི་ཟེ་ཤན་ཅིག་ཡོད་རེད། འདི་གི་ང་སི་ཀུལ་ཀོ་ཨོར་ཌི་ནེ་ཊར་རེད། ང་ཚོའི་བར་ལ་སྤུ་གུ་600་ལྷག་ཙམ་ཡོད་རེད། གྲོང་གསེབ་གྲོང་གསེབ་ལ་འགྲོ་ནས་གྲོང་གསེབ་སྤུ་གུ་དེ་ཚོའི་ག་ལ་མེ་ཊི་རེ་སི། དེབ། པེན། པེན་སིལ། ཁོང་ཚོའི་ག་ལ་ག་རེ་ནིཌ་སི་ཡོད་ན་ང་ཚོ་དེ་གང་ཚ་དེ་སར་ཝེ་བྱེད། ཨ་ནི་ང་ཚོ་གྲོང་གསེབ་གྲོང་གསེབ་འགྲོ་ནས་སྤུ་གུ་དེ་ཚོའི་ག་ལ་སློབ་སྦྱོང་ག་ཅིག་ཅ་ལག་དང་དེ་ཚོ་ཚང་མ་དེ་ཞལ་འདེབས་ཕུལ་གྱི་ལོ་རྟག་པ། ད་ཡང་ཇེ་ནེ་རེ་ཤན་ལ་ང་ག་རེ་ལབ་སྙིང་བྲོ་གི་འདུག་ལབ་ན། སོ་སོ་པེ་ཤན་དང་སོ་སོ་གཅིག་གྱུར་ར། སོ་སོ་དགའ་སྐྱོ་དང་པོ་སོ་སོ་པེ་ཤན་ཧ་གོ་ཡ་དེ་གལ་ཆེན་པོ་རེད། དེ་སྒང་ལ་ཡིན་གཅིག་མིན་གཅིག་གཅིག་ལ་འཇུས་ནས་བསྡད་དེ་མ་རེད། སྣ་ཁ་ཁ་ཤས་ཊ་རའི་བྱེད་ན་ཡག་པོ་ཡོད་རེད། ཨ་ནི་སྣ་ཁ་ཁ་ཤས་ཊ་རའི་བྱེད་ཀྱི་ར། པ་ལ་སི་སོ་སོ་ག་ཅིག་དགའ་ཤོས་དང་སོ་སོ་པེ་ཤན་ག་ལེ་ག་ལེ་ཧ་གོ་གི་ར། ཧ་གོ་ཚར་རྗེས་ལ་འདི་ལ་ག་དུས་ཡིན་ན་གིབ་ཨབ་བྱེད་ཡ་ཡོད་མ་རེད། པ་ལ་སི་འདི་ལ་ཝ་རའི་ཊི་ཨེཌ་བྱེད་ན་ཡག་པོ་ཡོད་རེད། ད་འདི་སྒང་ལ་པེ་ཤན་དང་བེ་ཀིང་གཅིག་པོ་མ་རེད། བེ་ཀིང་སྒང་ལ་ཧེར་ཌེ་རེ་སིང་ཡང་ཡོད་རེད། ཨ་ནི་སོ་སོ་ཀེམ་ར། ད་ལྟ་ཕལ་ཆེར་མི་མང་ཆེ་བི་ཌི་ཡོ་གྷ་ར་ཕི་ནང་ལོགས་ལ་འགྲོ་འདོད་རེད། ཨར་ཊིསི་ཡོད་རེད། འདི་ཚོ་ག་ལ་ག་དུས་ཡིན་ན། ང་ཡང་བེ་ཀ་རི་དང་པོ་ཊ་རའི་བྱེད་རྒྱག་སྐབས་དུ། ལེ་མོན་བྷར་བཟོ་རྒྱག་སྐབས་དུ་བེད་ཁོ་རང་ཚིག་རིས་ཐེབས་ནས་ནག་པོ་ནག་རྐྱང་འདི་ཆགས་རེད། འདི་སྒང་ལ་ངས་གིབ་ཨབ་བྱས་ཡོད་མ་རེད། ང་ཚོ་སྦྱིན་བདག་གིས་ང་ལ་བེད་ཁོ་རང་ཀ་སི་ཊ་མར་དང་དེ་ཚོ་འགྲམ་ལ་ཝོ་ལན་ཊི་ཡར་འགྲམ་ལ་བཟང་མོ། Please never bake in your life ལབ་རེད། འདི་དེ་ག་རེ་ག་དུས་ཡིན་ན་འདི་བསམ་གྱི་རེད། If anyone can do it, then why not me? འདི་བསམ་བློ་བཏང་ནས་སོ་སོ་པེ་ཤན་འདི་ཨ་ནི་ཡང་བསྐྱར་ཡང་བསྐྱར་ཊ་རའི་བྱས་བསྡད་ན་ཉི་མ་གཅིག་པར་ཕེཀ་ཆགས། Practice make perfect. འདི་ཉི་མ་གཅིག་ག་ལེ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 ་འདི་གིབ་ཨབ་བྱེད་ཡ་ཡོད་མ་རེད། དེ་རིང་གི་ལས་རིམ་འདི་ཙམ་ཡིན། ལས་རིམ་འདི་ནས་བུད་མེད་ཀྱི་ནུས་སྟོབས་གོང་སྤེལ་དང་། སྤྱི་ཚོགས་ནང་རང་ཁ་རང་གསོའི་ལས་དོན་བྱེད་ཕྱོགས། རང་མི་རང་ལས་ཐོག་གི་དཔེ་མཚོན་བཟང་ཤོས་ཀྱི་གྲས་ཤིག་ཡིན་པས། ལྷན་རྒྱས་ཚང་མར་བློ་སྐྱེད་ཐོབ་པའི་རེ་བ་ཡོད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་སླར་ཡང་མཇལ་ཡོང་།